मेन तिब्बत है। मेन यहाँ पे तिब्बत मार्केट सेक्टर-14, 2005 से मेन तिब्बत मार्केट यही है गुड़गांव की, सबसे पहली मार्केट। पुराना। सबसे पुराना। गुड़गांव में जिस दिन पैर रखा था ना, गुड़गांव में, सबसे पहली तिब्बत मार्केट 2005 से यही है। यही है ना? और इसी तिब्बत पे लोगों का विश्वास है। ཨ་ལོ། བཀྲ་ཤིས་བདེ་ལེགས། ད་ཁ་སང་ངེད་ཀྱིས་དེ་ཁྲོམ་ས་ག་ཞིག་སྟོན་དགོས་ལ་ས་བི་ཌི་ཡོ་ཡག་པོ་ཞིག་རྒྱག་དགོས་བསམ་སོང་། ད་དུས་ཚོད་རང་མི་འདུག་ད་ད་རེས་ཡོད་སླེབས་ཡིན་པ། ད་ད་རེས་དུས་ཚོད་སྟོན་སླེབས་ཤག་གཞན་པ་ཨེ་འདི་ལ་འདས་དེ་ན་ར་ད་བི་ཌི་ཡོ་ཁྲོམ་ས་ག་ཞིག་ཡོད་དེ་བི་ཌི་ཡོ་ཡག་པོ་རྒྱག་ཡ་རག་ས་མ་རེད་ཡོད། ངེད་ཀྱིས་དེ་ད་རེས་དེ་ང་ཚོ་གི་མར་ཀེཊ་ག་ཅིག་དེ་དེ་ད་ཚང་མ་ཆ་ཚང་སྟོན་དགོས་ར། ནང་ལོགས་པུ་ར། འདི་ཆུ་ལོག་དེ་འདྲ་རེད་དེ། ཆུ་ལོག་དེ་དོ་དེ། མོ་ཊ་ཚང་མ་མིག་རེད། འདི་ད་ལྟ་ཨོལ་ལྡི་ལི་རོཌ་རེད། དེ་ཁ་ཐུག་ཝལ་ཁྲིད་དོ་ཨོལ་ལྡི་ལི་རོཌ། དེ་ནི་མར་འགྲོ་ན་ཁ་ཐུག་ལྡི་ལི་སླེབས་ཀྱི་རེད་ཡོ། འདིར་དེ་ལམ་ཁ་ཧའི་ཝེ་མདུན་ལ་ཡོད་རེད་ཡོ། དེ་རྔན་པ་བཙོང་ས་ད་དེ། ད་ད་རེས་གཟའ་ཉི་མ་རེད་བ། ད་རེས་གཟའ་ཉི་མ་ཡིན་དུས་ད་ལྟ་ད་ཞོགས་ཀས་འགྲོ་རེད། ཞོགས་ཀས་ད་ཁ་སྟ་མར་སླེབས་འགོ་བཙུགས་འདུག་ར། ག་ལེ་ག་ལེ་ངེད་ཀྱིས་འདུག་ད་ལྟ་དེ་མཉམ་པོ་ར་གནམ་གཤིས་ཡག་པོ་དཔེ་ཆགས་བསྡད་ཤག་གནམ་གཤིས་གྲང་མོ་འདྲ་བོ་བྱས་ཨ་ནི་ཡག་པོ་འདུག་ར། ད་རེས་ཕལ་ཆེར་ཡག་པོ་སླེབས་ཡོད་བསམ་གྱི་འདུག་ཁ་སྟ་མར་ཡོད། ངས་ད་ཚོད་བཞིན་སྟོན་དགོས་ར། དེ་ང་ཚོ་གི་པར་ཀིང་རེད། དེ་ये हमारा पार्किंग है, है ना? देखो कितना बंदे स्मार्ट है, देखो बहुत बढ़िया स्मार्ट है। आज कैसा रहेगा लगता है? बहुत अच्छा दिन है आज के लिए। है ना? आज काम बहुत अच्छा होगा। हाँ। ये अपनी मेन तिब्बत मार्केट है, हाँ। सेक्टर-14 की। यहाँ से बड़े बड़े लोग यहीं पे आते हैं। तिरुपति में नहीं जाता कोई, तिब्बत में आता है। ये मेन तिब्बत है। मेन यहाँ पे तिब्बत मार्केट सेक्टर-14, 2005 से मेन तिब्बत मार्केट यही है गुड़गांव की, सबसे पहली मार्केट। पुराना। सबसे पुराना। गुड़गांव में जिस दिन पैर रखा था ना, गुड़गांव में, सबसे पहली तिब्बत मार्केट 2005 से यही है। यही है ना? और इसी तिब्बत पे लोगों का विश्वास है, कपड़े पे भी है। और जहाँ इनकी जो बोल चाल है, ढंग है, अगर आपका कोई भी सामान, चाहे आपका 5 लाख का भी कोई पर्स छूट गया ना, आपका सेफ मिलेगा। ईमानदारी मार्केट बोलते हैं इसको, ईमानदारी। कुछ भी सामान रह गया आपका, कुछ भी ए टू जेड, सोना, चांदी, आभूषण, कोई बैग छूट गया, कोई पर्स छूट गया, मोबाइल रह गया, घड़ी छूट गई, कोई भी, हमने देखा है और लोगों को बताया है और दिया भी है, फ़ोन करके कस्टमर को बताया है, भाई आपका सामान गुम हो गया और आप ले जाओ। और इतना ईमानदारी और क्या चाहिए आपको? बहुत कुछ है। तो इसमें पार्किंग का स्पेस भी है यहाँ पे, देख सकते हैं। गाड़ी के 50 है और बाइक के 20 है। ये स्लिप है हमारी, ये 20 रुपए की बाइक की है और एक गाड़ी की 50 रुपए की है। पार्किंग का दिखाओ। ये देखो, वो पार्किंग का दिखा भी दो इनको, हम गलत नहीं बोल रहे हैं। तिब्बत मार्केट सेक्टर-14, पेड पार्किंग गुड़गांव। गाड़ी का 50 रुपये है और बाइक का 20 रुपये। 20 रुपये। ठीक है। अच्छा, अच्छा, thank you भैया। ओके। འདི་ང་ཚོ་པར་ཀིང་ཝ་ལ་འདི་རྙིང་པ། Thank you, bye, see you. Okay, bye. ད་ད་ལྟ་ཌི་ཊེལ་སྐྱོང་བ་དེ་ད་ལྟ་ཁོ་ཚོས་ལབ་སོང་དེ། དེ་ལ་ཅ་ལག་ག་འདྲ་ཞིག་ལེན་པ་ཡིན་ནའི་རོ། ཚང་མ་ཆ་ཚང་ར་སྤྲད་ཡོད་ཏག་ཏག་ཡོད། ཁ་སི་ཊ་མར་གི་པར་སི་ལེན་གྱི་རེད། ཁ་སི་ཊ་མར་ཁ་ཤས་ཀྱི་གསེར་དང་སྦ་ཁུག་ཚང་མ་འདྲ་མ་འདྲ་ལེན་གྱི་རེད་ད་ཡོད། ད་དེ་འདྲ་མང་པོ་བྱུང་ས་རེད། ཁོ་ཚོ་ལ་ག་རེ་ཨེ་འདྲ་བཞག་ཡོད་ད་འདུག་ཟེར། ད་ལྟ་དེ་ད་ད་ལྟ་ཞོགས་ཀས་རེད་ཡོད། སུ་བེར་ད་དེ་ཡོད། ཞོགས་ཀས་བྱས་ག་རེ་ཨེ་འདྲ་འདུག་ཟེར་བཞག་དོ། ཡ་དེ། ག་རི་ད་ལྟ་ཁ་ཤས་ཤིག་སླེབས་ས་ཞིག་ཡོད་ད། འདི་ང་ཚོ་གི་ཕ་གིར་དེ་གུར་ཁང་གི་ཁྲུས་ཁང་གསར་པ་བཟོས་ཡོད། ད་ལྟ་འདི་ང་ཚོ་གི་ས་བདག་ཡོད་རོ། ས་བདག་གི་ད་ལྟ་དེ་ཁྲུས་ཁང་གསར་པ་བཟོས་བཞག་ཡོད་རེད། འོ་དེ་རེད་ར། ཡིན་ན། बिल्कुल सर। ཕྱི་ལོགས་ལ་ཡོད་ད་འདི་བཙོང་བ་དེ་གར་མ། གོ་རོམ་ཚང་མ་ཆ་ཚང་ག་ལེ་ག་ལེ་སྟོན་དགོས་རོ་དུ་ཟིན་ཏེ། དེ་ཤི་ས། ये देखो। सोनिया हो रहा था, बेचने वाला ये है बंदे। ये देख सकते हैं आप, यहाँ पे चूरन वगैरह मिल सकती है। ये चूरन वगैरह सब मिलता है ना यहाँ पे? सब अवेलेबल है सर। ये गैस्ट्रिक का जो ཚང་མ་ཆ་ཚང་བཙོང་གི་ཡོད་རེད་है ना? सब कुछ है ना? कैंसर की दवा भी हमारे पास यहाँ पे। है ना? ये सूरजमुखी। सूरजमुखी, जलेबी, ཚང་མ་ཡོད་ད། ཆུ། ཀོན། ཆུ་ལོ། འདི་ཀ་ཇུ་བ་དམ། དེ་ལ་ཌྲའི་ཕུ་རུཊ་ཚང་མ་དེ་བཙོང་གི་འདུག་དེ་ཚོང་པ་དེ་དོ། ཌྲའི་ཕུ་རུཊ། ཌྲའི་ཕུ་རུཊ། འདི་ཚོང་པ། དེ་ཆུ་ལོག་དེ་ལ་ང་ཚོ་དེ་གུར་ཡ་བཙོང་གི་རེད། ཏུ་ག་ཅི་ཅ་ལག་བཙོང་ཡ་དོ། ང་ཚོ་མར་ཀེཊ་ནང་ལ་ཡོད་ཅ་ལག་ཅོ་ར། ད་འདི་ཁོ་ཚོ་ཆུ་ལོག་བཙོང་ཆོག་མ་རེད་ཡོ། མེ་གྱོད་ཅོ་ར། ད་ཁོ་ཚོ་འདི་ནང་བཙོང་ན་འགྲིག་གོ་རེད་ཡོ། འོ་དེ་འདྲ་རེད། ད་དེ་ཕྲུ་གུ་དེ་ཚོ་སླེབས་རོ། འདི་གུར་ཡ་དེ་ཚོ་ཡག་པོ་སྟོན་གྱི་གོ། ད་ད་ལྟ་ཆུ་ཚོད་3་པ་4་པ་སོགས་འཚང་ཁ་ཡོད་ཆགས་ཀྱི་རེད་ཡོ། པར་ཀིང་པུ་ར་ཕུལ་ཆགས་རེད་ག་ལེ་ག་ལེ་ཡོ། འདི་ང་རང་ཚོ་གི་ད་ཡོད་ན་མེད་ན་དྷ་རམ་བིར། है ना, धर्मवीर कुछ कहना चाहते हैं यहाँ पे इसमें, बोलो। हाँ, कुछ क्या कहना चाहते हैं, बोलते हो हमारे तिब्बत मार्केट के बारे में? तिब्बत मार्केट तो बहुत अच्छा है, कपड़ा बहुत बढ़िया मिलता है यहाँ पर। हाँ, और? कपड़ा हर प्रकार का मिलता है, सबसे अच्छा क्वालिटी का कपड़ा यहाँ मिलता है। और कुछ डायलॉग वगैरह नहीं है क्या? ད་འདི་མ་དེ་རྐུ་མ་རུ་ལེན་ན་རོ་ཁོས་ཟིན་གི་རེད། ད་འདི་མ་དེ་ཀེ་རི་བེག་ཀེ་རི་བེག་མི་གི་རུ་ཅ་ལག་རུ་གྱོན་ལི་གི་དོ། གྱོན་ལི་རུ་བྱེད་ན་རོ་ཨིན་ཁོ་གི་ལམ་སང་འཇུར། है ना? कपड़ा पहन के आएगा तो तुरंत हमारा धर्मवीर एक्शन लेगा, एक्शन। है ना? འདི་རེད་དེ། धर्मवीर। ད་ནང་ལོགས་ཨེ་འདྲ་ཞིག་ད་འདི་ཞིག་ངོ་ར་འདི་ཟེར་ནས་འདྲ་ཞིག་ཀྱང་། ད་ངས་ག་ལེ་ག་ལེ་ཅིག་ཚང་མ་སྐོར་ར་རྒྱག་འོ་ར། ཨེ་འདྲ་ཞིག་བཏང་འོ་ར་འདི་ཟེར། མར་ཀེཊ་དང་པོ་ཞིག་ཟིན་འགོ་བཙུགས་ད། ཨེ་འདྲ་ཞིག་ཁོང་ཚང་མ་གྲ་སྒྲིག་ཞིག་བསྡད་དེ་ར་ད། ཚང་མ་ལ། ཨ་ནི་ཚང་མ་ལ་གོ་ས་དེའུ། ཚང་མ་ལ་ད་ལྟ་དཔེ་ཉན་པ་རེད་དེ། གཟའ་ཉི་མ་སླེབས་པ་དང་ལམ་སང་འོ་ར་དེ་པུ་ར་ཕུལ་པེག་རེད་དེ། གྲ་སྒྲིག་བྱེད་ཚར་དེ་པུ་ར་དམག་རྒྱག་ཡ་གི་དེ། དེ་ཅ་ལག་པུ་ར་སྟོན་ཚར་དོ་དེ། ཨེ་འདྲ་ཞིག་ག་ལེ་ག་ལེ་སྟོན་དགོས་ར། तैयारी कर रहे हैं, तैयारी। तैयारी में है सब। हाँ सर, तैयारी में है, अभी सेटिंग करने लगे, आज संडे है। है ना? अच्छा, ད་ད་རེས་ཚང་མ་གྲ་སྒྲིག་བྱེད་བསྡད་ཡོད། ད་ད་རེས་མི་ཚང་མ་ང་ཚོ་རེ་བ་བྱེད་བསྡད་རེད། གཟའ་ཉི་མ་རེད་བ། གཟའ་ཉི་མ། དེ་བཞིན་ཅ་ལག་བཙོང་བསྡད་ཡོད་རེ་ཌི་མེཌ་དེ་ང་ཚོ། དེ་བཞིན། དེ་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 སྐོར་རྒྱག་གི་དང་། ཇེ་ཀེཊ་དང་དེ་དེ་སྒོར་མོ་3550། རྒྱ་གར་འདི་འདྲ་དགའ་བོ་དང་སྦག་པོ་དང་འགྲོ་ཡ་ཡང་། ད་ང་ཚོ་མར་ཀེཊ་ནང་ནས་བུ་མོ་ཡང་གེསི་སེལ་སི་གར་ལ། ང་ཚོ་ད་འགྲོ་ཡ་ད་འགྲོ་ཡ་ད། ཡང་གེསི་སེལ་སི་གར་ལ་ད་མོ། རོ། བོད་པ་གི། ད་ལོ་ཆུང་ཤོས་དེ་ངན་པ་དཔེར་ད་མོ་ད་ད། ཀ་སི་ཊ་མར་སླེབས་ན་ར་ཅ་ལག་ལམ་སང་བླུག་གི་མ་རེད་མོ་ཡོ། ཀ་སི་ཊ་མར་ལམ་སང་འཇུ་ཤེས་ཀྱི་རེད་ཡོ། དེ་ད་ད་དེ། ད་ལམ་སང་བཙོང་དགོས་ད། དེ་ཕ་ནི་ཨ་མ་ད་དེ་ད་དེ། བུ་མོ་ད་བུ་མོ་ཨ་མ་ད་ཨ་མ་དེ་ལས་ངན་པ་ཡོད་ལས་བྱ། ཞེ་ངོ་མོ་ཡི་ཏུ་སོ་དེ་ཞེ་ད་ད། ད་ཟེར་ད། ད་རེས་མི་ཚང་མ་རྔམ་བསྡད་དོ་ཉིན་ཅེ། གུར་རང་གོ་ཅི་ཡག་པོ་ཞིག་ཟླ་རོགས་བྱེད་ཟླ་རོགས་བྱེད་ལེགས་འདུག་ད། དེ་ད་ད་དེ་དེ་ཚོ་བསྟན་གོ་ར་ནི། དེ་དེ་འདྲ་ཡག་པོ་ཅིག་ཅ་ལག་ད་ད་དེ་མར་ཁུ་རེ་ཞེ་དེ་ད་ད་དེ། པུ་ར་དགུ་དེ་ཞེ་དེ་འདྲ་ཞིག་དེ། ཡིན་ལོ་ད་ལམ་སང་སྣང་བ་འགྲོ་ཞེ་དེ། དེ་ཡོད་དེ་ཚོང་པ་ད་ད་དེ་ག་འདྲ་ངན་པ་འདུག་ད་དེ་ན་ས་ཁོ་སྣང་བ་འགྲོ་ས་དུ་མོ། བུ་མོ་གཅིག་བསྟན་ས་ན་ཚ་དོ་ཨ་མ། རེད། ཨ་ཅག་ཨོ་ནི་ཁོ་རང་། ཁོ་ཚོ་ནང་ལ་བུ་མོ་སྙིང་རྗེ་པོ་བཞག་དགོས་གོ་ལ་རེད། ཁོང་ང་གོ་དྲིན་གོ་རེད་ད། ར། ཨ་མེ་པེག་ཞིག་ད། ང་འགྲོ་ས། དེ་ལ་སོ། ད་ལ། ལ། ན། ཆེ་ཆེ་ད། ཆེ་ཆེ་བོ་ནི་ཆེ། འགྲོ་ས་དེ། ཉིན་མོ་ལ་བོ་ནི་རྒྱ་འོར་ཚོང་ཡོང་མ་འགྲོ་ཤོར་ཅི། ཙོང་ཙོང་། དེ་དེ་དེ་ཅང་ལ་མོ་ནི་དེ། ཅང་ལ་མོ་ད་ཀི་མི་ཀི་ངན་ལུས་དེ། मिलेगा, जिसके पास भी है ना दीदी। सेम है सब। हाँ, सबके पास एक सेम है। ले लो दीदी, सच में बहुत कंट्रास्ट में बहुत अच्छा लग रहा है आपका। དེ་ཞིང་དང་ད། कंट्रास्ट है, पूरा कंट्रास्ट बन रहा है। दे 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 दो। हाँ, कुछ बोलना है क्या? नहीं, कुछ नहीं। क्या बोलना है? नमस्ते भाई और बहनों। हाँ। आप सबको तिब्बतीय मार्केट की तरफ से नमस्कार। बाकी आगे बढ़ो। Welcome back to my channel. Okay, okay. དེ་བཀྲ་ཤིས་ལྷ་མོ་དེ། བཀྲ་ཤིས་ལྷ་མོ་བཙོང་གོ་ར་ད་རེས། ད་རེས་གཟའ་ཉི་མ་རེད་ད། ད་རེས་གཟའ་ཉི་མ་རེད། Yes. ད་རེས་ཞ་ཡ་མ་རོ། ཚང་མ་བཟོ་བཏང་ཡ་ད་རིང་བཟོ་བཏང་ཡ་ར། བཟོ་བཏང་ཡ་ར། ཨ་ཡི་དེ་ལ་བ་མར་ད་བཀྲ་ཤིས་ལྷ་མོ་བཀྲ་ཤིས་ལྷ་མོ་ད་ཉིན་པ་ཡོད་ཡོད་ར། དེ་ད་ད་དེ་གོ་ལི་ཨའི་ཊམ་ག་འདྲ་སྐད་ཞིག་དེ་སྙིང་རྗེ་མོ་ད་ག་རེ་དེ་ལ་ག་ལི་རེད། ཀུར་ཏ་དེ་ཤ་རག་ཤ་རག་ཀུར་ཏ། ཤ་རག་ཀུར་ཏ་རོ། དེ་ཐེན་རོ། དེ་ཞིག་འདུག་ད་ད། དེ་ཞིག་འདུག་ད། ཚང་མ་འདི་ཞིག་འདུག་འདི་ད་ལྟ་ང་ཚོ་ག་ལི་གསུམ་པ་དེར་ད་ལོ། ག་ལི་གསུམ་པ་ག་ཅིག་ཏུ་བསྟན་རྒྱུ་དེ་རེ་ཌི་མེཌ་དེ། དེ་ལ་རེ་ཌི་མེཌ་ཅིག་ཡོད་རེད། དེ་ལ་རེ་ཌི་མེཌ་ཅིག་ཡོད་རེད། ད་ལོ་དེ་དེ་ཡག་པོ་རེད། ད་ལོ་སེ་ཏིང་ཅིག་རེད། ད་འདི་སེ་མི་འདུག་དེ་ང་ཚོ་བུ་ཌ་ག་ལི་རེད། བུ་ཌ་ག་ལི་ད་དེ་མི་སྐྱོ་བ་ལི་གི་ལོག་འདིར་ཡོད། ཀ་སི་ཊ་མར། ད་ད་ལྟ་ངས་པ་ཏན་ག་ལི་རུ་མཇལ་ཏེ་འོ་ར་ག་ལི་ག་ལི། འདི་ང་ཚོ་སབ་དེ་ཊེ་ཌི་ཤན་དེ་སེ་བར་གར་ཨེ་གི་སབ་དེ་ཁོ། དེ་ཅ་ལག་དེ། བཀྲ་ཤིས་བདེ་ལེགས་ཨ་ཅག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཨ་ཅག་ཅིག་ལ་ཡོད་ད། ག་ལ་ད་སྒོ་ཚོང་རྒྱག་པ་རང་ཚོ། ཁ་ལར་ཚ་ཚིག་ཚ་ཡོད། རོ། གཟའ་ཉི་མ་ལ། ཨ་ཅག་ཡག་པོ། ཅ་ལག་དེ་དེ་དཔེ་ཡག་པོ་ཡོད། और बुड्ढा गली। ये वाली सही है। सही नहीं यार। ये बटन बढ़िया है, दोनों कलर। དེ་རྡོ་རྗེ་དབང་པོ་དེ་ཟས་རིགས་བྱེད་པ་ཞིག་ད། རྡོ་རྗེ་དབང་པོ་ད་གྲ་སྒྲིག་བྱེད་དེ། གྲ་སྒྲིག་རོ། ཨོ་ཅོ་བི་བཀྲ་ཤིས་བཀྲ་ཤིས་བདེ་ལེགས་ད། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཨ་ནི། ཨ་ནི་ཅིག་ལ་ཡོད་ད་དེར། ད་ལ་ཡས་ག་ལ་བ་ཆུང་པར་ཞིག་ད་གནམ་གཤིས་དེ་གྲང་མོ་ར་ཆགས་ཡོད་ས། དེ་རིང་དེ་གནམ་གཤིས་པུ་ར་སྤྲིན་པ་ར་ཞིག་སྐོར་དེ་ཞིག་གནམ་མི་གྲང་མོ་ར་ཞིག་འདུག་ར། མདང་དགོང་དགོང་དག་དེ་གྲང་མོ་ར་ཞིག་འདུག་ད་དེ་རིང་གི་དེ་སུ་ཝེ་ཊར་ཤར་དེ་ཚོ་གོན་ཇ་ཀེ་ཊི་གོན་མི་ཤེས་ཅི་ཁྲོམ་ཕྱི་ལོགས་བསྡད་འདུག་བ། དཔེ་མ་ཟད་དགོང་དག་འཁྱག་ར་གྲང་མོ་བྱས། ཀ་སི་ཊ་མར་ད་མི་འདུག་དེ་སོ་སོ་ཁྱེད་འཁྱག་མྱང་གི་འདུག་ར་བ། ད་དེ་རིང་དེ་དུག་ལོག་དུ་དྲོ་གོན་ནས་སླེབས་ཡོད། ཨ་ནི་ཀ་སི་ཊ་མར་དེ་རིང་གཟའ་ཉི་མར་ད་ཀ་སི་ཊ་མར་ཡག་པོ་སླེབས་པའི་གི་སྨོན་ལམ་ཡོད། དེ་གི་ད་ད་ལྟ་སྒུག་བསྡད་ཡོད། དེ་ཀ་སི་ཊ་མར་ད་ལྟ་ད་ཞེ་དྲག་སླེབས་མི་འདུག་ཏིས་ཏིས་སླེབས་ཤག་ད་ཀ་སི་ཊ་མར་སླེབས་ན་དྲག་པ་ཡིན་ད། འོ་དེ་འདྲ་རེད། ད་ད་ལྟ་དེ་ད་རེས་རླུང་བུ་གྲང་མོ་དཔེ་རྒྱག་གི་འདུག་ཡོ། ཨ་ནི་ད་རེས་ཁོང་ཚོ་དེ་ཉི་མ་སྤྲད་བསྡད་དེ་ཟུར་དེར་དེ། ནམ་རྒྱུན་ང་ཚོ་དེ་ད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 ེ་དེ་ག་ལེ་དེ་དུག་ལོག་དུ་དྲོ་པོ་གོན་ཨ་ནི་བས་ཉི་མ་ག་ལེ་ད་ཉི་མ་སྤྲད་དེ་དེ་རིང་། ད་ཉི་མ་སྤྲད་དེ་ར། དེ་རིང་གནམ་གཤིས་དེ་འོ་དེ་འདྲ་རེད་ཤག་ད་གནམ་གཤིས་ག་ལེ་ག་ལེ་ད། གནམ་གཤིས་གྲང་མོ་ཆགས་ཡ་རེད་ཤག་ཨ་ནི་འོ་ད་ང་ཚོ་ཟླ་བ་གཉིས་ཙམ་རེད། གནམ་གཤིས་གྲང་མོ་ཆགས་ན་དེ་ཚོང་དུང་དུ་ཡག་པོ་ཡོང་གི་རེད་བ། ད་རེས་ཉི་མ་དེ་རེ་བ་ཆེ་ཤོས་རོ། དེ་རིང་ང་ཚོ་གཟའ་ཉི་མ་ང་ཚོ་གི་ད་ཡོད་ན་མེད་ན་ཡོད་ན་མེད་ན་དེ་རོ། དེ་རིང་ང་ཚོ་རེ་བ་བྱེད་ཀྱི་ཡོད། ད་དུང་རེ་བ་ཡོང་གི་རེད་བསམ་གི་འདུག་ད་ད་ལྟ་ཆུ་ཚོད་11་ཕྱེད་ཀ་རེད་ཤག་ཆུ་ཚོད་12་ཉིན་གུང་རྗེས་ལ་ནི་མི་སླེབས་འགོ་ཚུགས་ཀྱི་རེད། དེ་ང་ཚོ་ད་བསྡད་བསྡད་རག་མ་རེད། ང་ཚོ་ཁྲོམ་ས་ལ་འཛུལ་དགོས་བྱེད་ཀྱི་རེད། འོ་དེ་འདྲ་རེད། ཡ་ཡ་ཐེང་གི་ད་ངས་འདི་ཟིན་འདི་ཟིན་བསྟན་རོ། དེ་ག་ལི་དཀྱིལ་མ་དེ་རེད་ཡོ། ལས་ཅི་ཅོ། ལས་ལས་ཅི་ཅོ། ད་དེ་ཁོ་རང་ཅོ་ཅོ་ཡུ་ཊུབ་པར་ཅིག་རེད་ད། ཅོ་ཅོ་ཡུ་ཊུབ་པར་ཆེ་ནལ་མིང་ག་རེ། ཏྲ་ལུན་སོ་ལིན། ཏྲ་ལུན་སོ་ལིན། ཨོ་ཨིན་ཨིན་དེ། ཅོ་ཅོ་གི་ཡུ་ཊུབ་དེ་ཚོ་བརྙན་ཐུང་ཡག་པོ་སྤེལ་རེད་ཡོ། ཨིན་ཁྱེད་རང་ཚོ་གཟིགས་རོགས་བྱེད་ལ་ཡིན་ད། ཡ་ཡ་ཨོ། ཡ་ད་དེ་བེག་གོ་ན་དེ་ཡོད་ད། བེག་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 དེ་དེ་བེག་ད་དེ་གོ་ལི་ཨའི་ཊམ་པུ་ར་དེ་ཤ་དེ། ལ་བ་བར་ད་དེ་ང་བ་ལ་བ་བར་ད་དེ་ད་རི་ད་རི་ཕྱིན་དེ་དེ་ཡོད་ད་རོ། ང་བ་ཅིག་ལ་ཡ་ད་རི་ལ་ད་ད་རི་ག་འདྲ་སོང་ཡ་ད་ལ་ད། ད་རི་ག་འདྲ་སོང་ཡ་ལ་ད། དངོས་གནས་སོང་བེག་ཨའི་ཊམ་ད་དུ་ཁོ་ད་ཏྲའི་མར་ད་བེག་ད་དངོས་སུ་མ་ལ་མེད་ད་ད་དེ་ཀམ་ནི་ག་ཚང་མ་ཡོད་ད་དེ་ལ་རོ། ཀམ་ནི་ག་ཚང་མ་རེད་ད་སི་པེ་ཤལ་ཁོ་རང་ཡང་ཝ་ནི་ཏིང་གུར་དེ་ག་རོ་ཀ་སི་ཊ་མར་ལ། भाई, वो दिखाओ थोड़ा। दिखाओ। सामान दिखाओ। सामान दिखाओ। अपना YouTube में आ रहा है, देखो। हाँ। स्पेशल आइटम दिखाओ। इसके अंदर का दिखाओ। इसके अंदर। ད་ད་ལྟ་ཁྱེད་གོ་ལི་ཨའི་ཊམ་ག་རེ་ད། ये वो बैग है, शायद। हाँ। ये बैग। वो दिखाना, 1250। ཨ་ཡ་དེ་ད་བྱས་བྱས་ལ་འོང་ད་ལབ་དེ་1250་དེ། ད་བུ་མོ་དེ་ཚོ་དེ། ད་ད་ག་འདི་ནི་བེག། बड़ा बैग है ना? भाई, इस बैग का रेट क्या है? དེ་ད་ལེ་ས་སེ། ये 350 का है। इसका एक पीस और निकालोगे सर, ये मिल जाएगा तो। Welcome to Gurgaon. Gurgaon. ག་ལི་ཀི་མ་དེ་འདྲ་ཞིག་དང་། དེ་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 དེ། पूरा तैयारी में बैठा है सब। तैयार में है ना? आज मौसम भी साथ दे रहा है। बिल्कुल, बिल्कुल, मौसम ने भी साथ दिया है। है ना? ओहो, हेलो। བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། और क्या बोलना है? क्या बना रहे हो? हाँ? मास्क नीचे करो। क्यों? नहीं बुला रही, नहीं बुला रही। ओहो, अब དེ་ང་སྐད་བཏང་ཟེར་རུ་པའི། ཅོ་ཅོ་བུ་ལའོ་ལ། ཨེ་གྲོགས་ར། ཨ་རོ་ཨ་རོ། 100। Thank you. ས་ཡ་རོ་དུ་སིང་པ་དེ་རུ་པ་དང་ཧ་འདྲ་ཁྲ་ཁྲ་བཞིན་དེ། རུ་པ། ངའི་མི་ལ་བུ་མོ་དང་འདིར་ད་བུ་དེ། མ་ནིག་ཨོར་རུ་པ།